རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་རང་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་ཉི་མ་ཉིན་གང་ནད་པ་བལྟས་བསྡད་ཡོད་དུས་ད་ནས་སྐབས་རེ་སྐབས་རེ་ཡང་འཛམ་གླིང་ཕྱི་ཐོག་བྱས་ན། སྨན་པ་ལ་དེ་ཚོ་ཡང་ཨ་ནི་ཅིག་ནད་པ་ལ་སྨན་སྤྲད་པ་ནང་བཞིན་སེམས་ལྷོད་ལྷོད་ཆགས་ཡོང་འདུག་ཨ། རྣམ་པ་ཚོ་ལ་འདི་ནང་བཞིན་ཆགས་ཡག་གི་ཕན་ཐོགས་ཞུ་གི་ཡོད། རེ་བ་ཞུ་གི་ཡོད། འདི་གི་ཡང་སོ་སོ་ལ་ཅིག་བསམ་བློ་བཏང་སྟངས་དང་ཤེས་བྱ་གསར་པ་མང་པོ་ཅིག་རག་ཡོང་གི་འདུག་ད་རྣམ་པ་ཚོ་གིས་ད་ངས་འདི་ད་ག་སྟོང་བསམ་བཤད་ག་བཅར་མ་རེད། ང་ཚོ་བོད་པའི་སྤྱི་ཚོགས་དང་འཐབ་རྩོད་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད། རྣམ་པ་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་། ང་དང་དགོངས་པ་གཅིག་པ་ཡིན་མཁན་མི་ག་ཚོད་ཡོད། ཡིན་ན་རྣམ་པ་ཚོ་འདི་ལ་ཡོད་ཡོད་ཡོད་གསུངས་དང་ར། ད་ངས་འདུག་སེ་བསམ་བཏང་བསྡད་དུས་ད་ནས་ད་ཨ་ལ་ཅིག་ཟླ་བ་གསུམ་བཞི་ཅིག་ནང་ལོགས་ལ་ང་རང་ཚོ་ཨེ་ཤི་ཡ་ནང་ལོགས་ལ། ཨེ་ཤི་ཡ་ནང་ལོགས་དང་ལྷག་པར་དུ་དཀྱིལ་ཤར་ཨེ་ཤི་ཡ་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ཡ་དེ་འདྲའི་ཁ་ཤས་ཤིག་མཐོང་སོང་། རྒྱལ་ཁབ་ནང་ལོགས་ལ། དེ་ཚོ་ལ་བསམ་བློ་ཞིག་བཏང་ཡོང་དུས་ད་ནས་འདི་ལ་ང་ཚོ་བོད་པ་གི་ཚོ་གིས་ད་ལྟ་ནས་དོ་སྣང་བྱེད་དགོས་ཡ་ཅིག་དང་དོགས་ཟོན་གཟབ་ནན་བྱེད་དགོས་ཡ་ཁ་ཤས་ཤིག་མཐོང་གི་འདུག་རེད་བ། ད་ལ་ཉེ་དུས་པ་ཀི་སི་ཐན་ནང་ལོགས་ལ་གཞུང་མགོ་རྟིང་སློག་རེད། གཞུང་མགོ་རྟིང་སློག་ནས་སྲིད་འཛིན་འམ་ད་ག་རེ་ཡིན་ནའི། པི་རེ་སི་ཌེན་ཊི་ཡིན་ནའི་རེད། པ་རའིམ་མི་ནི་སི་ཊར་ཡིན་ནའི་རེད། ག་རེ་ཡིན་ནའི། བཙོན་ཁང་ནང་བླུགས་ནས་ད་ལྟ་བཙོན་ཁང་ནས་ཐོན་ཐུབ་ཡོད་མ་རེད། ཨ་ནི་ཨིམ་རན་ཁཱན་གྱི་རྒྱབ་སྐྱོར་བྱེད་མཁན་པ་ཀི་སི་ཐན་མི་མང་གིས་ད་ལྟ་འགྲོ་བཞིན་པའི་གཞུང་འདི་མགོ་རྟིང་སློག་རྩིས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་བང་ལ་དེ་ཤི་ནང་ལོགས་ལ་ཤེག་ཧ་སི་ན་གི་གཞུང་མགོ་རྟིང་སློག་ནས་གཞུང་གསར་པ་སླེབས་ཡོད་རེད། ད་བང་ལ་དེ་ཤི་ལ་འཛམ་བུ་གླིང་གིས་ལྟ་བསྡད་ཀྱི་ཡོད་རེད། ད་ལྟ་ཁ་སང་དང་དེ་རིང་བར་དུ་ལ་དཀྱིལ་ཤར་ཨེ་ཤི་ཡ་ནང་ལོགས་ལ། ཨ་ནི་སི་རི་ཡ་ཟེར་ཡ་གི་ཁ་ཆེའི་ལུང་པ་འདི་ལ་ཨ་ནི་འདི་གི་གཞུང་ཨ་ནི་བ་ཤར་ཨ་སад་གིས་ཟིན་བཞག་པ་འདི། ཁོ་རང་གི་ཕ་ཐོག་བུ་བརྒྱུད་ནས་ཟིན་བཞག་པ་འདི། ད་ཁ་སང་དང་དེ་རིང་བར་དུ་ལ་གཞུང་མགོ་རྟིང་སློག་དཔོན་པོ་ཨུ་རུ་སུ་ལ་བྲོས་འགྲོ་བ་ཆགས་རེད། ད་དེ་ཚོའི་གནས་སྟངས་མང་པོ་ཅིག་བཏང་ཡོང་དུས་ད་ནས། ང་ཚོ་བོད་པ་ཡིན་ནའི་དོགས་ཟོན་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་ཏོག་ཙམ་མཐོང་གི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ལྟ་བ་མཐུན་མ་མཐུན་ཟེར་ཡ་དེ་བོད་པའི་སྤྱི་ཚོགས་ཙམ་མ་རེད། འཛམ་བུ་གླིང་ལ་ཡོང་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་ལ་དགོས་ཀྱི་ཡོད་རེད། ཡིན་ནའི་འདི་ཆབ་སྲིད་ལྟ་བ་མཐུན་མ་མཐུན་འདི་ནང་ཁུལ་འཁྲུག་པ་རྒྱག་ཡ་ཆེད། ནང་ཁུལ་དཀྲུག་ཡ་དང་ནང་ཁུལ་འཁྲུག་ཡ་ཆེད་དུ་མ་རེད། སོ་སོའི་དམིགས་ཡུལ་ངོ་མ་དེ་འགྲུབ་ཡ་ཆེད་དུ་རེད། ངས་ནམ་རྒྱུན་ང་ཚོ་བོད་ཀྱི་བདེན་མཐའ་དེ། ང་ཚོའི་ཟོག་པོ་ལྟ་བུ་ཞིག་ལ་ངོས་འཛིན་བྱེད་བསྡད་ཡོད། ལུས་སྟོད་དེ་ང་ཚོའི་རྒྱལ་ཁབ་དེ་བྱས། ལུས་སྨད་དེ་རྐང་པ་གཉིས་དེ་རང་བཙན་དང་དབུ་མ་ཐབས་ལམ་གཉིས་དེ་ལ་ངོས་འཛིན་བྱེད་བསྡད་ཡོད། རེད་པ། དེ་འདྲ་སོང་ཙང་། ད་ལྟ་པ་ཀི་སི་ཐན། བང་ལ་དེཤ། སི་རི་ཡ། དེ་ཚང་མ་མགོ་རྟིང་སློག་དགོས་ཡ་གི་རྒྱུ་རྐྱེན་དེ་ག་པར་ཐུག་རེད་པས། དེ་གྱད་ལ་ངན་ཇུས་བྱས་ནས་ཨ་ནི། དངུལ་ཟེར་ནའི་རེད། འགྲོ་སོང་བཏང་མཁན་དེ་སུ་རེད་པས། ད་རྒྱུ་རྐྱེན་དེ་ནང་ཁུལ་གྱི་ལྟ་བ་མ་མཐུན་པ་དང་ནང་ཁུལ་གྱི་ལངས་ཕྱོགས་མ་མཐུན་པའི་དབང་གིས་བྱུང་བཞག་པ་ཞིག་རེད། དེ་ཨ་ནི་རྒྱལ་ཁབ་གཞན་གྱིས་གོ་སྐབས་བཟུང་ནས་ཨ་ནི་ཁོང་ཚོས་དངུལ་དང་གོ་མཚོན་སྤྲད་ནས་མགོ་རྟིང་སློག་པ་ཅིག་རེད། རེད་བ། དེ་འདྲ་སོང་ཙང་ང་ཚོས་ག་རེ་དཔེ་ལྟ་དགོས་ཀྱི་འདུག་ད་ལྟ་ང་ལ་དངངས་སྐྲག་སྐྱེ་གཞི་གཅིག་ག་རེ་ཡོང་འདུག་ལབ་ཡིན་ན། ང་རང་ཚོ་ལ་སོག་པོས་བཟོས་བཞག་ནས་ཆོལ་ཁ་གསུམ་ཟེར་ཡག་གི་ཐ་སྙད་ཅིག་བཟོས་ཡོད། འདི་གི་རྐྱེན་པས་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེན་པོ་ཞིག་ཡོང་གི་ཡོད་རེད། ད་འདི་ལས་ལྷག་གི་དཀའ་ངལ་ཆེ་ཅིག་ད་ལྟ་ངོ་དེབ་དང་མི་རེ་ཟུང་གིས་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། བོད་ཀྱི་རྒྱལ་ཁབ་དང་མི་རིགས་བསམ་བློ་མ་བཏང་བྱས། སོ་སོའི་ལྟ་བ་ལངས་ཕྱོགས་བསམ་བཏང་མཁན། མདོ་སྟོད་མདོ་སྨད་དབུས་གཙང་མངའ་རིས་ཆོལ་ཁ་བཞི་བཟོ་ཚུལ་བྱེད་ཀྱི་ཡོད་རེད་ད། ད་འདི་ཅིག་བྱུང་སོང་ན། འདི་འདྲའི་ཅིག་གི་བསམ་བློ་བཏང་ནས་ལས་བརྩོན་ཅིག་བྱས་སོང་ན་མ་འོངས་པ་ལ་དགའ་བསུ་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་སོང་ཙང་ང་ཚོ་མི་མང་ཚང་མས་དང་པོ་སོ་སོའི་རྒྱལ་ཁབ་འདི་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་རྒྱལ་ཁབ་བང་ལ་དེཤ། པ་ཀི་སི་ཐན། སི་རི་ཡ་ཟེར་མཁན་དེ་ཚོ་ཚང་མ་གནས་ཚུལ་འདི་ལྟ་བུའི་གནས་སྟངས་ཀྱི་འོག་ནས་ཨ་ནི་ དཀའ་ངལ་འཕྲད་བཞིན་པ་ཤ་སྟག་རེད། དེ་ཚོ་ལ་འགྲོ་སོང་བཏང་མཁན་ད་ར་ཤི་ཡ་དང་ཨི་རན་རྒྱ་ནག་གི་ཕྱོགས་གཏོགས་ཀྱིས་འགྲོ་སོང་ཕྱོགས་གཅིག་ལ་གཅིག་བཏང་གི་ཡོད་རེད། ཨ་མི་རི་ཀ་དང་ཨི་སི་རལ། ཏུར་ཀི། ད་ཡོ་རོབ་ཕྱོགས་གཏོགས་ཀྱིས་འགྲོ་སོང་ཕྱོགས་གཅིག་བཏང་གི་ཡོད་རེད། བཏང་དུས་ད་ནི་འདིའི་ནང་ལོགས་ཀྱི་མ་མཐུན་པ་གཉིས་ལ་ཁོང་ཚོས་འགྲོ་སོང་བཏང་ཕུ་བརྒྱབ་ནས་མེ་འབར་བཞག་པ་ཅིག་རེད། གཞན་དག་གང་ཡང་མ་རེད། དེ་འདྲ་སོང་ཙང་ད་ང་ཚོས་འདི་དཔེ་ལེན་ནས་ང་ཚོ་དུམ་བུ་ལ་མ་འགྲོ་ཡ། ང་ཚོ་རིལ་རིལ་གོང་བུ་གཅིག་པུ་སྒྲིལ་བཞག་པ་དེ། རྒྱལ་བ་སྐུ་ཕྲེང་14་པ་གིས་རིལ་རིལ་བཟོས་པ་དེ། མ་གཏོར་ཡང་ཅིག་བསམ་བློ་བཏང་ནས་ལས་ཀ་བྱས་པ་ཡིན་ན། མ་འོངས་པ་ལ་སུ་གཅིག་གིས་ང་ཚོའི་གོང་བུར་སྒྲིལ་བའི་ནུས་པ་འདི་རིལ་རིལ་བཟོ་ཐུབ་མ་རེད། ང་རང་ཚོ་ནང་ཁུལ་རང་གིས་གཏོར་ཡིན་ན་ནི་འཐོར་བདེ་པོ་ཞེ་པོ་ཅིག་རེད། འདི་ལ་མི་གཞན་གྱིས་ལག་པ་བཟུང་ནས་དངུལ་སྤྲད་གོ་མཚོན་གཡུག་པ་ཡིན་ན་ང་ཚོ་ལས་སླ་པོ་ཞེ་པོ་ཅིག་འཐོར་གྱི་རེད། མ་འོངས་པ་ལ་བཟང་ཕྱོགས་ནས་ང་ཚོ་ལ་བདེ་སྐྱིད་ཀྱི་ཉི་མ་ཤར་བ་ཡིན་ནའི། བོད་རྒྱལ་ཁབ་ནང་ལོགས་ལ་མི་བསད་ཁྲག་སྦྱོར་མ་གཏོགས་ཞི་བདེ་ལྷིང་འཇགས་ཡོང་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་ད་ལྟའི་སྐབས་ནས་རང་བཙན་དང་དབུ་མའི་ཐབས་ཇུས་འདི་གཉིས་ང་ཚོས་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ནུས་པ་ཅིག་བཏོན་དགོས་ཀྱི་ཡོད་རེད་མ་གཏོགས། ཁྱོད་རྒྱལ་བ་རེད། ང་ཐོབ་པ་རེད། ཁྱོད་སྡུག་པ་རེད། ང་སྡུག་པ་རེད། ཁྱོད་སྡུག་པ་རེད། ང་ཡག་ག་རེད་ཟེར་ཡག་གི་བསམ་བློ་འདི་བཏང་ཡིན་ན་100%ནས་100་ནོར་བ་རེད། དེ་འདྲ་སོང་ཙང་ང་རང་ཚོ་གཞོན་སྐྱེས་ཚོ་གིས་སྒང་ལ་བསྡད་མཁན་གྱི་མི་རེ་ཟུང་གི་ལྟ་བ་ངན་ཇུས་བཤད་མཁན་དེ་འདྲའི་ཁ་ཤས་ཀྱིས་ཁྱེད་རང་ཚོ་ལ་གང་བྱུང་མང་བྱུང་ལབ་སྲིད་པ་རེད། དེ་འདྲ་སོང་ཙང་དེ་ཚོ་ལ་དོ་སྣང་མ་བྱེད་བྱས་སོ་སོ་གི་ཀླད་པ་དེ་བེད་སྤྱོད་བྱས། འོ་འདི་བྱས་པ་ཡིན་ན་མ་འོངས་པར་འདི་འདྲ་ཞིག་ཡོང་ས་རེད། འོ་འདི་བྱུང་པ་ཡིན་ན་དཔེ་བསགས་རེད་བསམ་པའི་བསམ་བློ་དེ་འདྲ་བཏང་ནས་ང་ཚོས་གོམ་པ་མདུན་སྤོས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ད་ལྟའི་འཛམ་བུ་གླིང་གི་དམག་འཁྲུག་དང་གཞུང་མགོ་རྟིང་སློག་ཡག་གི་གནས་ཚུལ་དེ་ཚོ་ལ་དཔེ་བལྟས་ནས་ང་ཚོས་མ་འོངས་པ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡག་འདི་བསམ་བློ་མ་བཏང་ཡིན་ན་མ་འོངས་པ་ལ་100%ནས་100་བོད་ལ་སྐྱིད་པའི་ཉི་མ་ཞིག་བྱུང་བའི་དབང་བཏང་ཡིན་ནའི་ཁག་པོ་ཞེ་པོ་ཅིག་རེད། འདི་རྣམ་པ་ཚོ་གི་དགོངས་ཚུལ་ག་རེ་འདུག་ངས་བཤད་པ་འདི་ག་འདྲས་ཅིག་དགོངས་ཀྱི་འདུག་ཡང་ངའི་ཀླད་པ་འདི་བོང་གུའི་ཀླད་པ་རེད་འདུག་རྣམ་དཔྱོད་ཡོད་མཁན་ཅིག་རེད་འདུག་འདི་ང་རང་གིས་ཧ་མ་གོ། རྣམ་པ་ཚོ་གི་ཕྱག་ལ་ཕུལ་གྱི་ཡིན། རྣམ་པ་ཚོ་གཟིགས་དང་། དོལ་རྒྱལ་ལོ།